ད་བོད་ཀྱི་ཁོར་ཡུག་གཙང་མ་གཅིག་གིས་ང་ཚོ་སྲུང་སྐྱོབ་བྱེད་ཡ་ཟེར་ཡ་དེ་བོད་མི་ས་ཡ་དྲུག་གི་ཨེ་ནི་བདེན་དོན་གཅིག་པོ་མ་ཡིན་པར། གང་ལྟར་འཛམ་གླིང་སྤྱི་ཡོངས་ལ་ཕལ་ཆེར་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ཨེ་ནི་གཉིས་ནས་རྒྱ་ནག་ནང་ལ་མར་ཡོང་བསྡད་པའི་ང་ཚོ་ཕལ་ཆེར་རྨ་ཆུ་རེད། རྨ་ཆུ། ཨེ་ནི་ཕལ་ཆེར་དེ་ཡ་ལོ་རི་ཝར་ཟེར་དེ་རྨ་ཆུ་དེ་ཡིན་པ་ཡོད། རྨ་ཆུ་ཡིན་པ་ཡོད། ད་དེ་ནས་ཨེ་ནི་ག་ས་དེ་མེ་ཀོང་རི་ཝར་དེ་ཕལ་ཆེར་འབྲི་ཆུ་ཡིན་པ་ཡོད། ཅེས་གང་ལྟར་རྨ་ཆུ་དང་འབྲི་ཆུ་དང་དེ་ནས་ཨེ་ནི་གཙང་ཆུ། དབུས་ནས་མར་ཡོང་བསྡད་པའི་གཙང་དང་དབུས་ནས་མར་ཡོང་བསྡད་པའི་ཨེ་ནི་གཙང་ཆུ། ད་ཨེ་ནི་སྟོད་ཁུལ་ལ་ཡོད་བསྡད་པའི་ཡ་དེ་ནས་མར་ཡོང་གཙང་པོ་གཅིག་ཡོད་རེད། འོ་ད་དེའི་དེ་ས་རྒྱ་ནག་ནས་པ་ཀི་སི་ཐན་བར་དུ་ས་ཁུལ་དེའི་དེ་ཚང་མ་ལོག་ལ་གང་ལྟར་བོད་ནས་ཡོང་བསྡད་པའི་གཙང་པོ་དེའི་དེ་གི་འབྲེལ་བ་ཆགས་འདུག་ག་བྱས་ཙང་ཀ་གཙང་ཆུ་དེའི་དེ་སྒང་ལ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་མི་ཕལ་ཆེར་དུང་ཕྱུར་བཅུ་གྲངས་ཅིག་གི་ད་སྲོག་དང་འཐུང་ཆུ་ད་ཆུའི་ད་ལས་ཀ་ཆ་བྱེད་ཀྱི་རེད་བ། གང་ལྟར་བོད་ས་མཐོའི་སྒང་ནས་ཡོང་བསྡད་པའི་ཆུ་དེའི་དེ་ལ་འབྲེལ་བ་ཡོད་བསྡད་པ་རེད་འདུག་བ། ས་དེ་འདྲ་ཡིན་དུས་བོད་ཀྱི་ནི་ཁོར་ཡུག་སྐོར་དེ་ཨ་ནི་ཡག་པོ་ཅིག་གི་བདག་གཅེས་ཡག་པོ་ཅིག་དགོས་ཀྱི་འདུག་འོ་ད་དེ་ངས་ཤུགས་ཅིག་རྒྱབ་བསྡད་ཀྱི་ཡོད། དེ་ནས་བོད་ཀྱི་རིག་གཞུང་དེ། བོད་ཀྱི་སྐད་ཡིག་ང་རང་ཚོ་བོད་པའི་སྐད་ཡིག་ཟུར་གསལ་ཅིག་ཡོད་བསྡད་པ་ཅིག་བསྐལ་པ་ཡ་ཐོག་ཁ་ཐུག་ནས་ཕལ་ཆེར་བོད་པའི་སྐད་ཡིག་ཟུར་གསལ་ཅིག་ཡོད་བསྡད་པ་ཕལ་ཆེར་རེད། ད་ཚན་རིག་པ་དེ་འདྲས་ཀྱིས་ཁ་ཤས་དེ་འདྲས་བཤད་ཀྱི་འདུག་མིའི་སྤྱི་ཚོགས་ཀྱི་ཡར་རྒྱས་འགྲོ་ཡ་དེ་ཐོག་མར་འགོ་ཚུགས་ས་དེ་ཨ་ཧྥེ་རི་ཁ་ནས་བྱུང་བ་རེད། དེ་ནས་འདུག་ག་ལེ་ལ་ཚུར་ཨེ་ནི་མིའི་རིགས་འདི་འདུག་ད་རྒྱ་སྐྱེད་ནས་གཅིག་ཤར་ཕྱོགས་ལ་ཡར་ཡོང་། གཅིག་དེ་བྱང་ཕྱོགས་ལ་ཕར་ཕྱིན་ནས་བྱང་ཕྱོགས་དེ་ཡུ་རོབ་ཀྱི་ད་མི་ཆགས་ཡ་དེ་བྱས། ཤར་ཕྱོགས་ལ་ཡར་འདུག་འགྲོ་མཁན་དེ་གི་ད་དེ་གང་ལྟར་ད་ཨ་རབ་ས་ཁུལ་ད་ཨེ་ནི་ད་བོད་ད་ཅིག་དེ་གི་དེ་བྱས། ཨེ་ནི་རྒྱ་ནག་བྱས། ཨེ་ནི་ཐར་པའི་ཉི་ཧོང་བར་དུ་འདུག་ཟེར་ནས་བཤད་ཀྱི་འདུག་ག་བྱས་ཙང་ཀ་ད་ས་འོག་ནས་མིའི་རུས་པ་རྙིང་པ་དེ་འདྲ་ཐོན་བསྡད་པ་དེ་ཚོ་ཐོག་ནས་འདུག་སེ་ཉམས་ཞིབ་བྱས་ཡོང་དུས་དེ་འདྲ་བཤད་ཀྱི་འདུག་ག་སྔ་ཤོས་དེ་ཨ་ཧྥེ་རི་ཁ་ནང་ལ་འདུག་ག་ཟེར་དེ་འདྲ་བྱས་ཡོང་དུས་ཕལ་ཆེར་རྒྱ་རིགས་མ་ཆགས་གོང་ལ་ཕལ་ཆེར་བོད་རིགས་ཆགས་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག་ག་བྱས་ནས་ད་གང་ལྟར་ད་བར་སྐབས་ད་བོད་ཀྱི་ས་འོག་ནས་ཅིག་མིའི་རུས་པ་ཐོན་བསྡད་པ་དེ་འདྲ་ལ་ཉམས་ཞིབ་བྱས་ཡོང་དུས། རྒྱ་མི་མཁས་དབང་དེ་འདྲས་ཀྱིས་ཞིབ་འཇུག་བྱས་ཡོང་དུས། བོད་ས་མཐོའི་སྒང་ལ་མི་ཆགས་ནས་ལོ་ཕལ་ཆེར་སྟོང་ཕྲག་30 40་དེ་འདྲ་བཤད་ཀྱི་འདུག་བ། འདུག་ཟེར་ནས། གང་ལྟར་ད་འགྲོ་བ་མིའི་རིགས་ད་བོད་ལ་ཡ་སྔ་ས་ནས་ཡོད་བསྡད་པ་ཅིག་རེད། ཨབ་གྷ་ནི་སི་ཐན་དང་དེ་ཚོ་ནས་འདུག་སེ་ཡར་སླེབས་བྱས། ཨེ་ནི་ང་རང་ཚོ་ད་གདོད་མའི་སྐད་ཅིག་མེད་འགྲོ། ད་གང་ལྟར་ཨེ་ནི་རིམ་པས་རིམ་པས་ཀྱི་ཡི་གེ་ཆགས་ཡོང་དུས་ཙང་ནས། ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ། རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས། རྒྱ་གར་གྱི་དེ་བ་ནཱ་ག་རི་ཟེར་གྱི་ཡི་གེ་དེ་དཔེ་བལྟས་ནས་ཨེ་ནི་ང་ཚོ་དབྱངས་དང་གསལ་བྱེད། ཨེ་ནི་གསལ་བྱེད་30་ཟེར་ཚོའི་གྲས་རྒྱ་གར་ཡི་གེ་ལ་དཔེ་བལྟས་བྱས་བཟོས་འདུག་ག་རྒྱ་ནག་ཡི་གེ་ལ་དཔེ་བལྟས་མི་འདུག་ག་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཆ་བཞག་ན་མི་རྒྱ་བཟའ་དང་འཁྲུངས་ས་སྐྱོན། ང་ཚོ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་ཡོད་བསྡད་པའི་ཨ་ད་ཇོ་བོའི་ཨ་ནི་ཇོ་བོའི་སྣང་བརྙན་འདི་རྒྱ་བཟས་གདན་འདྲེན་ཞུས་བྱས། འདི་གདན་འདྲེན་ཞུ་ས་འདི་ཤིས་ངན་ཟེར་ཡག་གི་སྔ་མོ་ཐང་རྒྱལ་རབས་ཁ་ཐུག་གི་རྒྱལ་ས་དེ་རེད། དེ་ནས་གདན་འདྲེན་ཞུས་པ་ཞིག་བྱས་ནས་ང་སྔས་མ་རྒྱ་ནག་ལ་55ལོ་ལ་ང་ཡར་རྒྱ་ནག་ནས་ཡར་ལོག་ཡོང་དུས་ཙང་ནས་ཤིས་ངན་ལ་ང་དེ་དུས་སླེབས་པ་རེད། འོ་འདི་ལྷ་ཁང་ཅིག་སྔ་མོ་ཇོ་བོ་འདི་ནས་གདན་འདྲེན་ཞུས་པ་རེད་ཟེར་ནས་ཟེར་གྱི་འདུག་ནང་པའི་ལྷ་ཁང་བྱས་དཀྱིལ་དེ་བཞུགས་ཁྲི་སྟོང་པ་ཞིག་འདུག་འོ་ལྷ་སའི་ཇོ་བོ་དེ་འདི་ནས་གདན་འདྲེན་ཞུས་པ་རེད་ཟེར། བྱས་ནས་འོ་ད་ཞེ་པོ་ཅིག་གི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཡི་གེ་ཚོས་དེ་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས་བཟོས་འདུག་བ། ཤེས་སོང་བ། དེ་ནས་དུས་རབས་8པའི་ནང་ལ་ཨ་ནི་ནང་ཆོས་རྒྱ་ཆེར་སྤེལ་ཡག་ཅིག་གནང་བའི་ཁ་ཐུག་ལ་ཡ། ཨ་ནི་རྒྱ་ནག་ལ་ནང་པ་དར་ནས་ལོ་མང་པོ་ཕྱིན་ཚར་རེད། དཔེར་ན་ང་ཚོས་ཅིག་དབུ་མ་རྩ་བ་ཤེས་རབ་ལྟ་བུ་ཆ་བཞག་ན་བོད་ཡིག་ལ་མ་བསྒྱུར་གོང་ལ་རྒྱ་ནག་ལ་རྒྱ་ཡིག་ནང་ལ་བསྒྱུར་ཚར་རེད་འདུག་ག། ཅེས་རེད། དེ་ཡིན་ནའི་ནང་པའི་ཆོས་དེ་རྒྱ་གར་རང་ནས་ཐད་ཀར་བཞེས་ཡག་གི་དགོངས་པ་བཞེས་ནས་མཁན་ཆེན་ཞི་བ་འཚོ་བགྲེས་སོང་དེ་ཨེ་ནི་ནཱ་ལེནྡྲ་ནས་ཚུར་གདན་ཞུ་གནང་བྱས། ཅེས་ཨེ་ནི་ང་རང་ཚོ་ནམ་རྒྱུན་ཡོངས་གྲགས་མཁན་སློབ་ཆོས་གསུམ་བྱས་ནས་ད་གསུང་ཡག་དེ་དེ་བྱས། ཨེ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲའི་མཁས་པའི་དབང་པོ་རེད། བྱས་ནས་ཨེ་ནི་ཁོང་གིས་ངོ་སྤྲོད་གནང་ནས་ཨེ་ནི་ཀླུ་སྒྲུབ་ཀྱི་རིགས་ཚོགས་བྱམས་ཆོས་སྡེ་ལྔ་ལ་སོགས་པ་ཨེ་ནི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདི་ཚོའི་གྲས་ནི་ཨེ་ནི་ཁོང་གིས་ད་ཕལ་ཆེར་ངོ་སྤྲོད་སྲོལ་གཏོད་གནང་བྱས། ཨེ་ནི་ང་ཚོ་བོད་ལ་ཡ་གཞུང་ཆེན་འདི་ལྟ་ཡག་ཅིག་འདུག་འགོ་ཚུགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ཆོས་རྒྱལ་ཚོས་རྒྱ་ཡི་རྒྱལ་པོ་དང་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་བྱས་འདུག་ས་རེད། རེད། དེ་ཡིན་ནའི་ཡི་གེ་དང་ཨེ་ནི་སངས་རྒྱས་པའི་ཆོས་གསུང་དུས་ཙང་ནས་རྒྱ་གར་རང་ནས་ཐད་ཀར་བཞེས་ཡག་གི་དགོངས་པ་བཞེས་འདུག་བ། དེ་འདྲའི་ཅིག་གི་ད་གནས་སྟངས་འོག་ནས་ང་ཚོ་བོད་པ་ང་ཚོ་བོད་ཡིག་ང་ཚོ་ཟུར་དུ་ཡོད་རེད་བ། རེད་བ་ཡ། ཨེ་ནི་བོད་སྐད་ཡོད་ཡོད་པ་བྱས། འདུག་བྱས་ནས་ཞེ་པོ་ཅིག་རེད་ཤག་ད་བོད་ཡིག་འདིའི་ནང་ལ་ཨེ་ནི་མཁན་ཆེན་ཞི་བ་འཚོའི་སྐུ་དུས་ནས་བྱས་ནས་བཀའ་དང་བསྟན་བཅོས་ཚུར་བསྒྱུར་ཡག་གི་འགོ་ཚུགས་ནས་ད་རིམ་པས་རིམ་པས་ཀྱི་གང་ལྟར་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རྩ་གྲངས་བྱུང་ཡོད། ད་པོ་ཏི་300་ལྷག་ཅིག་རྒྱ་གར་ནས་ཚུར་བསྒྱུར་འདུག་ག། དེ་ཡི་དེ་ང་ཚོ་བོད་ཡིག་ནང་ལོགས་ལ་ཚུར་བསྒྱུར་བ་ཙམ་དུ་མ་ཟད་པའི་ད་རེས་ཁ་སང་ཅིག་སྔར་གྱི་ལེགས་སྦྱར་གྱི་མ་ཡིག་དེ་འདྲ་ཁ་ཤས་ཁ་ཤས་རྙེད་ཡོང་དུས་དེའི་བརྗོད་བྱ་ཏོག་ཙམ་གོ་ཁག་པོ་བྱས་ནས་ཤེས་ཁག་པོ་དེ་ཚོ་གྲས་དེ་བོད་ཡིག་ལ་བསྡུར་བ་ཡིན་ན་བོད་ཡིག་གི་འགྱུར་དེ་ཡག་ཤོས་རེད་ཤག་དེ་མཁས་པ་དེ་འདྲ་གིས་ཟེར་གྱི་འདུག་ག། བོད་ཡིག་གི་འགྱུར་འདི་རྒྱ་ནག་གི་འགྱུར་ལས་བོད་ཡིག་གི་འགྱུར་འདི་ཞེ་དྲག་ཡག་ག་ཟེར་འདི་བཤད་ཀྱི་འདུག་བ། ཟེར་བ་གང་ལྟར་ཕལ་ཆེར་རྒྱ་ནག་ནང་ལ་ཅིག་གཞུང་འགའ་ཤས་བོད་ཡིག་ནང་ལ་མ་བསྒྱུར་འདི་འདྲའི་འདི་ཡོད་ས་རེད། རེད་དེ་ད་སྤྱི་ཡོངས་ཀྱི་སྡོམ་བརྒྱབ་ན་ཕལ་ཆེར་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེ་འདྲ་ནང་བཞིན་ཅིག་གི་གཞུང་ཕལ་ཆེར་ཨ་ཡོད་བསམ་པ་ཞིག་འདུག། ཨེ་ནི་གཉིས་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཙོ་ཆེ་ཤོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་ད་སངས་རྒྱས་པའི་ཆོས་ཕར་དར་འཕེལ་འགྲོ་ཡག་གི་དཔེ་ལས་གཞི་རུ་ཆེན་པོ་ཅིག་སྤེལ་གནང་ནས་ད་དེ་ནས་མར་བྱས་ནས་ག་ད་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་རེད་ལ། དེ་ཡི་དེ་གི་དགོངས་འགྲེལ། ང་རང་ཚོ་བོད་རང་གི་ཨེ་ནི་བསྟན་པ་སྔ་དར་གྱི་སྐབས་བསྟན་པ་ཕྱི་དར་གྱི་སྐབས་གང་ལྟར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུས་གཞུང་འགྲེལ་བརྩམས་བཞག་པ་དེ་ཕལ་ཆེར་ད་ངས་པོ་ཏི་ཞིབ་ཕྲའི་གྲངས་ཀ་ག་ཚད་ངས་ཡང་ཤེས་ཀྱི་མེད་དེ་གང་ལྟར་ཚོད་དཔག་བྱས་ན་པོ་ཏི་ད་ག་ཚོད་རེད། ཁྲི་སྐོར་ཅིག་ཏན་ཏན་ཡོད་རེད། དེ་རྒྱ་ཡིག་ནང་ལ་རྒྱ་ཡི་མཁས་པ་མང་པོ་བྱུང་ཡོད་རེད་དེ། དེ་འདྲའི་གི་གཞུང་གི་རྩོམ་པ་ལྷག་དོན་དུ་ཡང་གཞུང་ཆེན་གྱི་འགྲེལ་པ་བརྩམས་བཞག་པ་དེ་ཞེ་དྲག་རང་ཨ་ཡོད་བསམ་གི། ས་འདི་འདུག་སྡོམ་བརྒྱབ་ཡོང་དུས་ཙ་ནས་སྔར་ལོ་རྒྱུས་ཀྱི་ནང་ལ་Egyptian Civilization ཟེར་ཡ་དེ་སྔ་ཤོས་ཤིག་བརྩི་གི་ཡོད་རེད། Indus Valley Civilization ཟེར་ཡ་དེ་སྔ་ཤོས་གཅིག་རེད། དེ་རྒྱ་གར་གྱི་Civilization འབྱུང་ཁུངས་འདི་རེད་པ་ད། དེ་ནས་རྒྱ་ནག་གི་Civilization དེའི་དེ་གསུམ་དུ་བསྡུར་ཡོང་དུས་ཙ་ནས་གང་ལྟར་Indus Valley གི་Civilization དེ་མཁས་པ་མང་པོ་བྱུང་བསྡད་པ་ཅིག་ཕལ་ཆེར་རེད་ཤག། ད་ང་ཚོ་ཡོངས་གྲགས་དཔེར་ན་པཎ་གྲུབ་17་དེ་ཡི་དེ་གང་ལྟར་ད་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་རེད། རྒྱ་གར་གྱི་རིག་གཞུང་འདི་གི་གང་ལྟར་མཁས་པའི་སྐྱེས་བུ་མང་པོ་ཞེ་པོ་ཅིག་ཐོན་འདུག་ག། ཕལ་ཆེར་Egyptian Civilization ཕལ་ཆེར་དེ་འདྲ་ཡོད་མ་རེད། རྒྱ་ནག་གི་Civilization དེ་འདྲ་རང་ཨ་ཡོད་བསམ་གི། ས་དེ་འདྲ་ཡིན་དུས་ད་རྒྱ་གར་གྱི་ཨེ་ནི་ད་སངས་རྒྱས་པའི་ཆོས་གཙོ་བོ་རེད། ཨེ་ནི་སངས་རྒྱས་པའི་ཆོས་གཙོ་བོ་རེད་དེ། ཨེ་ནི་པཎ་གྲུབ་17གྱི་གཞུང་དེ་ཡིན་དུ་མ་གཏོགས་བལྟས་ཡོང་དུས་ཙང་ནས་དེའི་ཚེ་དེའི་དུས་ལ་ཡོད་བསྡད་པའི་མུ་སྟེགས་པའི་ལྟ་གྲུབ་དེ་ཚོ་གྲས་མང་ཆེ་ཐོན་ཡོང་གི་འདུག་ག། དཔེར་ན་སློབ་དཔོན་ལེགས་ལྡན་གྱི་དབུ་མ་སྙིང་པོ་རྩ་འགྲེལ་འདུག་སེ་མར་བལྟས་ཡོང་ན་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་ཨེ་ནི་ཕྱི་རོལ་པའི་གྲུབ་མཐའ་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་མར་བཀོད་ནས། ད་ག་ནང་བཞིན་ཚད་མ་རྣམ་འགྲེལ་ནང་ལ་ཡིན་ནའི་རེད། ཨོ་དེ་ཚོ་ནང་ལོགས་ལ་མུ་སྟེགས་པའི་ཕྱོགས་སྔ་བླངས་ཡོང་དུས་ཙང་ནས་ད་ག་འདྲ་མང་པོ་ཅིག་འདི་ནང་ཐོན་ཡོང་གི་འདུག་བ། དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་མཁས་པ་ཚོས་ཅིག་ག་ཚོད་པའི་གི་ཅིག་བཞེད་པ་མི་འདྲ་མི་འདྲ་ཡོད་པ་དེ་ཚོ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཕལ་ཆེར་ང་ཚོ་བོད་ཀྱི་བོད་ཡིག་ནང་ལ་ཡོད་བསྡད་པའི་རྒྱ་གར་མཁས་པའི་གཞུང་འདི་གི་དེ་ཕལ་ཆེར་གསལ་ཤོས་དང་རྒྱས་ཤོས་ཡིན་པའི་བཟོ་ཞིག་འདུག། དེ་གོ་གི་འདུག་གས། ཁྱེད་ཚོ་གོ་གི་འདུག་གས། ཕྲུ་གུ་ཚོ་གོ་གི་འདུག་གས། ཨོ།